ཡུ་རོབ་ཀྱི་ནང་ལ་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མ་ནི་ཁོང་ཚོའི་བསམ་ཚུལ་དང་བདེ་སྡུག་གནས་ཚུལ་དེ་དག་ལ་བསམ་ཤེས་དང་ཉན་འཇོག་གནང་མཁན་གྱི་ཨ་མི་རི་ཀའི་སྲིད་འཛིན་ཞིག་ཏུ་འགྱུར་རྒྱུ་ཡིན་པའི་ཚོར་སྣང་ཞིག་དང་རེ་བ་ཡང་བྱེད་ཀྱི་ཡོད་པ་རེད། དེར་བརྟེན་འདི་གའི་གསར་འགོད་པ་སོ་ནི་ཡ་ཕེ་སི་ཡིས་ཨ་མི་རི་ཀ་དང་ཡུ་རོབ་ཀྱི་དབར་ལ་སྐུ་ཞབས་བྷ་རག་ཨོ་བྷ་མ་གི་དུས་རིང་བསམ་ཚུལ་མཐུན་པ་དང་མི་མཐུན་པ་ཡོང་སྲིད་པའི་གནས་ཚུལ་གལ་ཆེན་འགའ་ཞིག་ལ་བསྐྱར་ཞིབ་བྱས་པའི་སྐོར་ཞིག་གསན་རོགས་གནང་། དངུལ་དང་དམག་འཁྲུག་དེ་བཞིན་རང་བྱུང་ཁོར་ཡུག་བཅས་ཀྱི་ཐོག་ལ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སྲིད་འཛིན་དམ་བཅའ་བཞེས་མ་ཐག་འཕྲལ་དུ་ཐུགས་ཁུར་ཆེ་བཞེས་གནང་དགོས་པའི་གནད་དོན་གཙོ་བོ་གསུམ་དེར་འགྱུར་ངེས་ཡིན་པ་རེད། དེར་བརྟེན་སྐུ་ཞབས་ཨོ་བྷ་མ་ཡིས་གནད་དོན་དེ་དག་ལ་གདོང་ལེན་གནང་ཕྱོགས་ཀྱི་ཐོག་ལ་ཡུ་རོབ་ཀྱི་ནང་ལ་དོ་སྣང་ཆེན་པོ་བྱེད་རྒྱུ་ཡིན་པ་རེད། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དཔལ་འབྱོར་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་རྐྱེན་གྱིས། སྲིད་གཞུང་ཚང་མས་དཔལ་འབྱོར་བསྐྱར་གསོ་དང་འཚོ་རྟེན་ལས་ཀ་གསར་སྐྲུན་བྱེད་རྒྱུ་སོགས་བརྒྱུད་ནས་དཔལ་འབྱོར་གྱི་དཀའ་རྙོག་སེལ་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པ་རེད། དཔལ་འབྱོར་ཆབ་སྲིད་མཁས་པ་སྐུ་ཞབས་ཝོལ་ཊར་ཤི་ལེ་ཁེན་གྱིས། ད་ལྟའི་དཔལ་འབྱོར་གྱི་དཀའ་རྙོག་འདི་ནི་མི་གཅིག་གམ་རྒྱལ་ཁབ་གཅིག་གིས་སེལ་ཐུབ་པ་ཞིག་མ་རེད་ཅེས་དང་། འོན་ཀྱང་ཡུ་རོབ་ཀྱིས་ད་ལྟ་ཡང་ཨ་མི་རི་ཀར་རེ་ལྟོས་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། I mean, Europe in general and ཡུ་རོབ་སྤྱི་དང་ལྷག་པར་དུ་འཇར་མ་ནིའི་མི་མང་ཚོས་ཨ་མི་རི་ཀས་མུ་མཐུད་ནས་འགྲོ་གྲོན་བཏང་ནས་ཁོང་ཚོའི་ཚོང་ཟོག་གི་ཚོང་ར་ཆེ་ཤོས་འདིའི་ཚུལ་དུ་མུ་མཐུད་གནས་པའི་རེ་བ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཡུ་རོབ་ཀྱིས་འཛམ་གླིང་གི་དཔལ་འབྱོར་དེ་སྔར་རྒྱུན་གནས་སྟངས་ཀྱི་ཐོག་ལ་སླར་གསོ་བྱེད་རྒྱུར་ཕྱོགས་ཚང་མས་མཉམ་འབྲེལ་གྱི་འབད་བརྩོན་ཞིག་བྱེད་རྒྱུར་རེ་འདུན་བྱེད་བཞིན་པ་རེད། དེང་སྐབས་མི་ཚང་མས་དཔལ་འབྱོར་གྱི་ཐོག་ལ་སེམས་འཚབ་ཆེ་ཤོས་བྱེད་ཀྱི་ཡོད་ཀྱང་། བདེ་འཇགས་ཀྱི་གནད་དོན་དང་འཇིགས་སྐུལ་རིང་ལུགས། དེ་བཞིན་དམག་འཁྲུག་བཅས་ཀྱང་ཨ་མི་རི་ཀ་དང་ཡུ་རོབ་ཀྱི་དབར་འབྲེལ་ལམ་གྱི་ཐོག་ལ་གནད་དོན་གལ་ཆེར་གནས་མུས་ཡིན་པ་རེད། དབྱིན་ཇིའི་བདེ་སྲུང་ཉམས་ཞིབ་པ་སྐུ་ཞབས་ཧྥ་རན་སིས་ཁྲུ་ས་ཡིས་བརྗོད་དོན་བྱས་ན། ཨ་མི་རི་ཀ་དང་ཡུ་རོབ་ཡུལ་གཉིས་ཀ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཐེ་གཏོགས་ཡོད་པར་བརྟེན། ཡུལ་དེའི་ནང་གི་དམག་འཁྲུག་འདི་གནད་དོན་གཙོ་ཆེན་ཞིག་ཏུ་མུ་མཐུད་གནས་རྒྱུ་ཡིན་པ་རེད། President Obama isn't on the phone to Chancellor སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་འཛིན་གྱི་དམ་བཅའ་བཞེས་མ་ཐག་འཇར་མ་ནིའི་སྲིད་བློན་ལྕམ་མར་ཁེལ་ལྟ་བུ་དབུ་ཁྲིད་གཞན་ཁག་དང་མཉམ་དུ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡོད་བཞིན་པའི་དམག་དཔུང་གི་སྐོར་ལ་བཀའ་མོལ་གནང་ངེས་ཡིན་པ་མ་ཟད། དེང་སྐབས་ཨབ་གྷ་ནི་སི་ཐན་གྱི་ནང་ལ་དཔུང་དམག་འགྲེམས་འཇོག་མ་བྱས་པའི་རྒྱལ་ཁབ་གཞན་ཚོར་ཡང་དམག་དཔུང་གཏོང་རྒྱུར་སྐུལ་འདེད་བྱེད་ཀྱི་རེད། No fighting troops. ཨབ་གྷ་ནི་སི་ཐན་གྱི་ནང་ལ་ལས་དོན་ལམ་ལྷོང་གང་འདྲ་ཞིག་ཀྱང་ཡོང་ཐབས་སུ། དམག་དཔུང་མང་དུ་གཏོང་དགོས་པ་དང་དུས་མཉམ་དུ་གྱེན་ལོག་པའི་ཤོག་ཁག་འགའ་ཞིག་དང་མཉམ་དུ་གྲོས་མོལ་བྱ་རྒྱུ་གལ་ཆེན་པོ་ཡིན་པ་འདིའི་ཐོག་ལ་གནས་ཚུལ་དཔྱད་ཞིབ་པ་མང་ཆེ་བས་མོས་མཐུན་བྱེད་ཀྱི་ཡོད་པ་རེད། དེ་བཞིན་ཨབ་གྷ་ནི་སི་ཐན་གྱི་ནང་ལ་གྲུབ་འབྲས་དེ་ཡིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་མ་འོངས་མདུན་ལམ་གྱི་ཐོག་ལ་ཚོད་ལྟ་གལ་ཆེན་ཞིག་ཡིན་པར་ཆ་འཛིན་བྱེད་ཀྱི་ཡོད་པ་རེད། ཡང་ཡུ་རོབ་ཀྱི་མི་མང་ཚོས་སྐུ་ཞབས་ཨོ་བྷ་མའི་འོག་ལ་འགྱུར་ལྡོག་ཡོང་རྒྱུར་རེ་འདུན་བྱེད་པའི་གནད་དོན་གལ་ཆེན་གཞན་གཅིག་ནི་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱི་གནད་དོན་དེ་ཡིན་པ་རེད། སྐུ་ཞབས་བུ་ཤ་གི་སྲིད་གཞུང་གིས་འདས་པའི་ལོ་8ཀྱི་དུས་རིང་ལ་ཨ་མི་རི་ཀའི་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་བྱུས་འདི་ལ་ཡུ་རོབ་ཀྱི་རྒྱལ་ཁབ་ཚོས་སྐྱོན་བརྗོད་བྱས་ཡོད་པ་རེད། སྐུ་ཞབས་ཆར་ལི་ཁྲོ་ནིག་ནི་སྔོ་ལྗང་ཞི་བདེ་ཚོགས་པའི་མཐོ་རིམ་སློབ་སྟོན་པ་ཞིག་ཡིན་པ་དང་། ཁོང་གིས་སྐུ་ཞབས་ཨོ་བྷ་མ་ཡིས་དཔལ་འབྱོར་སླར་གསོ་དང་ཁོར་ཡུག་སྲུང་སྐྱོབ་གཉིས་ཟུང་འབྲེལ་བྱེད་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་པ་རེད། In spite of the, you know, the constraints that are put upon them. དེང་སྐབས་དཔལ་འབྱོར་གྱི་དཀའ་རྙོག་འདི་ལ་བརྟེན་ནས་ཁོང་གི་ཐོག་ལ་འགོག་རྐྱེན་ཕྲན་བུ་ཞིག་ཡོང་སྲིད་ཀྱང་། གོ་སྐབས་གསར་པ་ཡང་མང་པོ་ཡོང་གི་རེད། ནུས་ཤུགས་ཐོན་སྐྱེད་ཇེ་བཟང་དུ་གཏོང་རྒྱུའི་ལས་གཞི་ཁག་གི་ནང་ལ། ཁོང་གིས་སྤྱི་ཚོགས་ཀྱི་ནང་ལ་དབུལ་ཕོངས་མི་མང་ཚོ་ལ་འཚོ་རྟེན་ལས་ཀའི་གོ་སྐབས་སྤྲོད་ཐུབ་ཀྱི་རེད། དེ་ནི་ཁོར་ཡུག་སྲུང་སྐྱོབ་དང་དཔལ་འབྱོར་གཉིས་ཀར་ཕན་ཐོགས་ཡོད་པ་ཞིག་རེད། སྐུ་ཞབས་ཨོ་བྷ་མ་གི་ཐོག་ལ་ཕྱོགས་ཚང་མས་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་དང་། འོན་ཀྱང་དཔལ་འབྱོར་གྱི་ཐོག་ལ་ཡིན་རུང་། ཡང་ན་དམག་འཁྲུག་དང་ཞི་བདེའམ། ཡང་ན་ཁོར་ཡུག་བཅས་ཀྱི་ཐོག་ལ་འཛམ་གླིང་གི་ཕྱོགས་ཚང་མས་ཨ་མི་རི་ཀའི་སྲིད་འཛིན་གསར་པ་དེ་དང་མཉམ་དུ་ལས་དོན་བྱེད་རྒྱུ་དང་། ཁོང་གིས་དགོངས་དོན་ལམ་སྣ་ཁྲིད་པའི་རེ་བ་ཡང་བྱེད་ཀྱི་ཡོད་པ་རེད།